ལྷན་རྒྱས་སྐུ་ཁམས་བཟང་། གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་དགུ་པ་སྔ་མའི་ཚེས་པ་30་ནས་བོད་ཟླ་དགུ་པའི་ཚེས་6་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གཉིས་ཡོད། དེ་དག་ཞིབ་ཕྲ་ཞུ་བ་ན། བོད་ཚེས་4་དང་ཕྱི་ཚེས་8་རེས་གཟའ་ཟླ་བའི་ཉིན། འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། ཉིན་འདིར་དར་ལྕོག་བཙུགས་པ། ལྷ་གསོལ་བ། བླ་མར་ཕྱག་ཡོན་ཀླུ་སྨན་གསོལ་བ། ཁྲུས་དང་སྐྲ་སེན་བྲེག་པ། ཞིང་ལས་མེ་ཏོག་སྐྱེ་ཤིང་འཛུགས་པ་དང་ཞི་རྒྱས་ལས་རྣམས་བཟང་། ཉིན་འདིར་ས་རྟ་བི་ཏིའི་ཕྱི་དྲོ་ཆུ་ཚོད་2་དང་སྐར་མ་59་བར་ཕྱོགས་ཤར་ནས་ནུབ་ཏུ་རྒྱུ་བས། གོང་གསལ་ལས་དོན་རྣམས་ཕྱོགས་དེར་འཛེམ་དགོས་ཅིང་། དེ་མིན་དེ་ཡི་སྒྲིབ་བཅོས་གནང་དགོས། དེ་ཡི་སྒྲིབ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེའི་སྐུ་བརྙན་བསྟན་ལ་ཆོས་སུ་གནམ་ས་སྣང་བརྒྱད་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། དེ་བཞིན་དམག་གི་ནམ་མགོ་འཁེལ་བའི་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་དོན་རིགས་བྱོལ་བ་གྱིས། དུས་འདིར་ས་རྟ་ཟིན་སྤུངས་ཕྱོགས་ཤར་ནས་ནུབ་ཏུ་དགོང་དྲོ་ཆུ་ཚོད་11་ཐོག་ནས་རྒྱུ་བས་ཕྱོགས་དེའི་ལས་དོན་བྱོལ་བ་དང་། རྩམ་གོས་འཁེལ་ཚེ་དེ་ཡི་ཟློག་ཐབས་སུ་པགས་ཀྱི་ར་མགོ་བྲིས་ནས་དེ་ལ་མེ་ལོང་བཏགས་ཏེ་གླིང་དགུ་བྲིས། ཟིན་ཕུང་རྒྱུ་བའི་ཕྱོགས་དེ་ར་མགོ་འཆར་བའི་ཉེས་པ་ཞི་བར་འགྱུར། ཁྱད་པར་རེས་གཟའ་ཟླ་བ་ནི་ལོ་རྟགས་ཁྱི་ཡི་བླ་གཟའ་དང་ལོ་རྟགས་ལུག་གི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། བོད་ཚེས་6་དང་ཕྱི་ཚེས་10་རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་། ཉིན་དེའི་རླུང་རྟ་དར་ལྕོག་བཙུགས་པ། གཡང་ལེན་བྱ་བ། ཞི་དང་རྒྱས་པའི་ལས་དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། གཏར་སྲེག་བྱ་བ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། མོ་རྩིས་རྒྱག་པའི་ལས་རྣམས་བཟང་། ཡིན་ཡང་ཉིན་དེའི་ཀླུ་བསང་ཀླུ་གཏོར་འཛེམ་པར་གནང་དགོས། དེ་བཞིན་མཁར་གྱི་ནམ་མགོ་འཁེལ་བས་མཁར་དང་འབྲེལ་བའི་ལས་རིགས་བྱོལ་བ་གྱིས། རེས་གཟའ་ལྷག་པ་ནི་ལོ་རྟགས་བྱི་ཕག་གཉིས་ཀྱི་བླ་གཟའ་དང་ལོ་རྟགས་གླང་འབྲུག་ཁྱི་གསུམ་གྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་རྟ་སྦྲུལ་གཉིས་ཀྱི་ཤི་གཟའ་ཡིན་པས་ལམ་འགྲོ་ཞན། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་ནུབ་ཏུ་འཁེལ་བས་ཕྱོགས་དེར་བརྟེན་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་2་ཉིན་ཆུ་ཚགས་འཁེལ་བའི་ཆོས་གོས་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།